བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140བོད་ཟླ་དྲུག་པའི་ཚེས་པ་23དང་། ཕྱི་ལོ་2013ལོའི་ཟླ་བ་བདུན་པའི་ཚེས་30གཟའ་མིག་དམར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་དང་མ་ཧཱ་རཱ་ཤི་ར་ཁུལ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ། ཁ་སང་ཕྱི་ཚེས་29ཉིན་རྒྱ་གར་བྱང་ཕྱོགས་ལ་དྭགས་སུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་ལ་དྭགས་གླེ་གནམ་ཐང་དུ་སྔ་དྲོ་ཆུ་ཚོད་9དང་སྐར་མ་40ཙམ་ལ་ཞབས་སོར་འཁོད་སྐབས། དགའ་ལྡན་ཁྲི་པ་རི་རྫོང་རིན་པོ་ཆེ་མཆོག་གིས་དབུས་མངའ་སྡེའི་ཡུལ་སྐོར་སྤྲོ་འཆམ་གྱི་བློན་ཆེན་ཇོ་ར་ངག་དབང་རིག་འཛིན་མཆོག་དང་། གཞན་འབྲེལ་ཡོད་ས་གནས་དཔོན་རིགས་ཁག་ཅིག་དང་ཁུལ་དེའི་དགོན་སྡེ་ཁག་དེ་བཞིན་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་འཐུས་མི་བཅས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད་འདུག་དད་ལྡན་མང་ཚོགས་ནས་ཀྱང་རྒྱལ་སྒོ་ཁག་དགུ་སོ་སོའི་ཕེབས་ལམ་གཡས་གཡོན་དུ་དཀར་གཙང་མཇལ་དར་དང་བདུག་སྤོས་སོགས་མཆོད་རྫས་སྣ་ཚོགས་ཐོགས་ཏེ་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད་འདུག་ཕེབས་བསུ་སྣེ་ལེན་ལ་ད་ལྟ་ཡུལ་མིའི་ངོས་ནས་ད་ལྟ་མངའ་སྡེ་གཞུང་གི་ཁོར་ཡང་གི་བློན་ཆེན་སྐུ་ཞབས་རིག་འཛིན་རྡོ་ར་ཚབ་ཏུ་ཕེབས་ཤག་དེ་ནས་ལ་དྭགས་རི་ལྗོངས་ཡར་རྒྱས་ཚོགས་པའི་གི་སྡེ་དཔོན་སྐུ་ཞབས་རིག་འཛིན་དཔལ་འབར་ཕེབས་ཤག་ཌི་སི་ཕེབས་ཤག་ཨེས་པི་ཕེབས་ཤག་དེ་ནས་དགོན་སྡེ་ཁག་གི་བླ་སྤྲུལ་ཁག་ག་རེ་ཟེར་ང་ཚོ་དགའ་ལྡན་ཁྲི་པ་གཙོས་པའི་གི་བླ་སྤྲུལ་ཁག་ཚང་མ་ཕེབས་ཤག་ནང་པའི་ཚོགས་འདུ་ཚོགས་གཙོ། དགོན་པའི་ཚོགས་འདུ་ཚོགས་གཙོ། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་མཛད་གཙོ་རྣམ་པ་ཚོ་ཆ་ཚང་བ་ཅིག་བར་གནམ་གྲུ་དང་བསུ་བ་ཐོག་ཕེབས་ཤག་དེ་ནས་ཡུལ་མི་ཆ་ཚང་བ་ཅིག་ཆོས་ལུགས་རིས་མེད་ཀྱི་གནམ་ཐང་ནས་བྱས་ཕ་གི་ཕོ་བྲང་བར་དུ་བང་སྒྲིག་བྱས་ནས་མེ་ཏོག་དང་སྤོས་དང་ཁ་བཏགས་བསྣམས་བྱས་ནས་འདུག་སེ། ཨ་ནི་ཞིབ་ཆ་ལ་འདི་མཉམ་དུ་བཅར་མཁན་མོ་ཊ་ཕལ་ཆེར་50 60ཞིག་ནང་ལ་འོ་དེ་འདྲས་བྱས་ནས་ཕེབས་བསུ་སྣེ་ལེན་ལ་ཕེབས་ཤག་ཞུ་གི་ཡོད། ཨ་ནི་ང་ཚོའི་མང་གཙོ་གི་བོད་པའི་གི་སྒྲིག་འཛུགས་ཀྱི་ནང་ནས་མང་གཙོ་ཀ་བ་གསུམ་གྱི་ཚབ་བྱས། ཨ་ནི་བོད་ཀྱི་ངོས་འཛིན་བྱས། ཨ་ནི་ཡོད་མི་སྣ་ཆ་ཚང་བ་བྱས། ཨ་ནི་མི་མང་ཚང་མ་བང་སྒྲིག་བྱས་ནས་ཕེབས་སྒོ་སྟོན་སྟོན་པའི་སྐྱབས་ཡུལ་གཉིས་ཆ་བསྡོམས་པའི་40་ཞེ་གྲངས་དེ་བྱས་ནས་ཨ་འདུག་སེ་ནས་ཕེབས་བསུ་སྣེ་ལེན་བྱུང་སོང་ཞུ་ཡ་ཡིན། ལགས་སོ་བཀྲ་ཤིས་ལགས། ཨ་ནི་ད་ད་ལན་ལ་དྭགས་ལ་མཛད་འཕྲིན་གང་དང་གང་བསྐྱངས་གནང་ཡ་ཡིན་ན། ད་སྐུ་མདུན་གྱིས་གསུང་བ་ལྟར་གནང་སོང་། ད་ལྟ་བདུན་ཕྲག་གསུམ་གྱི་རིང་ག་ལ་འདུག་ཞུ་གི་ཡོད། ཨ་ནི་དེ་ཡང་ད་ད་རེས་ནམ་རྒྱུན་ནང་བཞིན་མིན་པ་བྱས། སྐུ་མཚམས་ཞུ་བ་རང་ཡིན། དེ་ལས་ཕྱིན་ནས་འདི་བདུན་ཕྲག་གསུམ་འདི་དེ་བསྟན་སྲིད་ཀྱི་དོན་དག་ལ་ཨ་མ་ཁ་འདོན་དང་བཅས་ཏེ་འདུག་སེ་ཞུ་གི་ཡིན། མ་ཎི་ཡིག་དྲུག་བསགས་ཡ་རེད། ད་ནང་བཞིན་རྟ་མགྲིན་གྱི་གཟུངས་སྔགས་བསགས་ཡ་རེད། ཨ་ནི་ཕོ་བྲང་གི་ནང་ལ་ད་ལྟ་ང་ཚོའི་ག་རེ་ཟེར་དགོས་རེད། བཀའ་འགྱུར་དང་བསྟན་འགྱུར་ཚང་མ་ཡོད་རེད། ང་དཔེ་ཆ་དེ་ས་ནས་ཞུ་གི་ཡིན། དེ་འདྲ་ཞིག་བཀའ་གནང་སོང་། ཨ་ནི་གཉིས་པ་འདྲ་བོ་དེ་དེ་སྔ་རྒྱ་གར་ལྷོ་ཕྱོགས་ལ་ཉེ་ཆར་ཕེབས་ཐུབ་ཟིན་དུས་ཙམ་པ་ལ་སྐབས་དེ་དུས་ད་ནི་དེ་ལ་ཚ་བོ་བྱུང་བ་རེད། ཨ་ནི་དེ་ནས་ཀྱི་སྐབས་དེ་བ་ཅིག་ན་སྔོན་མ་ཡིན་ན་ཕེབས་འཆར་གཞི་མེད་རེད་དེ། ཡིན་པས་ན་ང་ཐོབ་ལ་དྭགས་ཀྱི་གྲུབ་ནས་ཞིག་ཐོབ་སོང་ཟེར་ནས་བཀའ་གནང་སོང་། དེ་ཡང་དེ་ཉིན་དེ་ལ་ཅིག་ཡ་ཆིབས་བསྒྱུར་གནང་བ་རེད། བྱང་ཐང་ས་ཁུལ་གྱི་ཆུ་ཤུར་ལས་ཡོད་རེད། དེ་ལ་ཅིག་ཕེབས་པ་རེད། དེ་ཕེབས་དུས་ཙམ་པ་ལ་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཀྱི་འདི་གནང་བ་རེད། ལུང་གནང་བ་རེད། ད་དེ་དུས་དེ་ས་མཚམས་ཁེལ་གྱི་ཡོད་དུས་ཙང་ཕ་ཆོས་རིགས་ཚང་མ་བོད་རེད། དེ་ནས་གནམ་གཤིས་ཐོག་འགྱུར་བ་ཕྱིན་སོང་བ་དེ་ནི། གསུང་ཆོས་འདུག་འགོ་བཙུགས་པ་དང་ཨ་ནི་གནམ་གཤིས་དང་པོ་ཉི་མ་གསལ་ཐིང་ངེ་འདུག་སྟེ། ཨ་ནི་ཆར་པ་འདྲ་བོ་བརྒྱབ་ཐིག་ཨ་ནི་སྤྲིན་པ་དེ་ཚོ་མང་པོ་ཞིག་ཐིག་གི་ཚུགས་ཡོང་ངེས་འདྲ་བོ་ཤེས་སོང་། ཨ་ནི་དེ་འདུག་བྲོས་པ་དང་གསུང་ཆོས་གྲུབ་པ་དང་སྤྲིན་པ་རིགས་མེད་པ་ཆགས་གནམ་དྭངས་སོང་། ཨ་ནི་དེ་ཀུན་སྤྱོད་ཀྱི་དེ་བཀའ་གནང་སོང་། ཨ་ཙི་སྙིང་རྗེ་ད་བོད་ཀྱི་བབ་ས་བསྟན་སྲུང་མ་ཚང་མ་ཡིན་པས་ན་ད་སྐྱབས་མེད་མགོན་མེད་ཅིག་ལྟ་བུ་ཞིག་ལྷག་ཅིག་ད་དེ་རིང་ང་ཐུགས་ཁར་སླེབས་སོང་ཟེར་ནས་བཀའ་གནང་སོང་། ལགས་སོ། སྙིང་རྗེ་ད་ཁོང་ཚོ་ལོག་སོང་ཟེར་བཀའ་གནང་སོང་དེ་ནི། ད་འདི་ད་ལྟ་རྒྱ་གར་ལྷོ་ཕྱོགས་བཞུགས་པའི་སྐབས་ལ་རྒྱལ་ངོ་ཆེ་འདི་སྣང་བ་ནང་ཤར་སོང་། ཨ་འདི་འདི་གི་ང་ལ་དྭགས་བཞུགས་སྙིང་བྲོ་སོང་། ཨ་ནི་ང་ཡི་མ་ཎི་ཡིག་དྲུག་ར་ཅིག་བསྟན་སྲིད་དོན་དག་བསགས་ཀྱི་ཡིན། ཨ་ནི་རྟ་མགྲིན་གཟུངས་སྔགས་བསགས་ཀྱི་ཡིན། ཨ་ནི་ད་ལྟ་ང་ཚོ་ཡུལ་མི་འདི་ཚོ་ཡིན་པས་ན་ཆོས་གྲོགས་ཡིན་དུས་ཙམ་པ་ལ་འདི་འདྲ་འདྲ་བོ་ཞིག་བསགས་ཐུབ་པ་ཡིན་ན་དེ་ཏན་ཏན་གྱི་ཕན་གྱི་རེད་བསམ་གྱི་འདུག་ཟེར་ཅིག་བཀའ་གནང་སོང་། དེ་མ་གཏོགས་མཛད་འཆར་དམིགས་བསལ་ག་ཡེ་མེད། ད་ད་ལོ་གང་འདི་འདྲ་ག་སོ་སྐུ་མཚམས་རང་བཞུགས་པ་ཡིན་ཟེར་ཅིག་བཀའ་གནང་སོང་། ༸གོང་ས་མཆོག་གིས་ད་ལན་ལ་དྭགས་ལ་གཙོ་བོ་བདུན་ཕྲག་གསུམ་གྱི་རིང་ལ་སྐུ་མཚམས་བཞུགས་རྒྱུ་གཅིག་པུ་ལས་གཞན་མཛད་འཆར་གང་ཡང་མེད་ཅེས་ཕེབས་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེངས་འདིར་རྒྱ་གར་ལྷོ་ཕྱོགས་པུ་ནེ་གྲོང་ཁྱེར་ནང་ཉིན་གསུམ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ། ཐད་ཀར་ལ་དྭགས་སུ་ཆིབས་ཞལ་བསྒྱུར་ཡོད་པ་རེད། པུ་ནེ་ནང་མགོན་པོ་མཆོག་ནས་མཛད་འཕྲིན་གྱི་ཉིན་མཐའ་མ་སྟེ་ཕྱི་ཚེས་28རེས་གཟའ་ཉི་མའི་ཉིན་ཧིན་རྡུ་བླ་ཆེན་དཱ་དཱ་ཇེ་པི་ཝ་སི་ཝ་ནི་མཆོག་དགུང་གྲངས་95ལ་ཕེབས་པའི་ཉིན་དྲུག་གི་འཁྲུངས་སྐར་མཛད་སྒོའི་དབུ་འབྱེད་དུ་སྐུ་མགྲོན་གཙོ་བོར་གདན་ཞུ་ལྟར་ཆིབས་བསྒྱུར་གྱིས་མཁས་པའི་བགྲོ་གླེང་ནང་ལྷན་ཞུགས་མཛད་ཡོད་པ་རེད། མཛད་རིམ་དེ་རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་སྐུ་ཞབས་ཨ་མིར་ཁཱན་ལགས་ཀྱིས་གཙོ་སྐྱོང་ཞུས་ཡོད་པ་རེད། ཡང་དེ་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁུལ་དེར་བོད་དོན་སྐོར་གྱི་འགྲེམས་སྟོན་ཞིག་ཀྱང་དབུ་འབྱེད་མཛད་ཡོད་པ་རེད། འགྲེམས་སྟོན་ནང་བོད་ཀྱི་གནའ་དེང་ལོ་རྒྱུས་དང་འདས་པའི་ལོ་ངོ་50ལྷག་གི་རིང་ལ་བོད་ཕྱི་ནང་གཉིས་ཀྱི་བོད་མིའི་གནས་སྟངས་སྐོར་སོགས་ཀྱི་པར་རིས་དང་གལ་ཆེའི་ཡིག་ཆ་ཁག་སྒྲིག་གཤོམ་བྱས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་འགྲེམས་སྟོན་ཚན་པས་འགྲེམས་སྟོན་དེར་མཉམ་ཞུགས་གནང་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་དྲིལ་འགྲེམས་སྟོན་ཚན་པས་པར་སྐྲུན་ཞུས་པའི་བོད་སྲིད་པ་ཆགས་སྟངས་ནས་བཟུང་གི་བོད་ཀྱི་ལོ་རྒྱུས་འཁོད་པའི་བོད་ཀྱི་རྒྱལ་རབས་ཞེས་པའི་དཔེ་དེབ་ཞིག་ཀྱང་དབུ་འབྱེད་མཛད་འདུག་དཔེ་དེབ་དེ་སྐུ་ཞབས་ཀློ་ཌི་ཨར་བྷི་ལགས་ཀྱིས་བརྩམས་གནང་བ་ཞིག་ཡིན་པ་རེད། འགྲེམས་སྟོན་དེ་ད་ཅིག་གོ་སྒྲིག་གནང་ཡས་དེ་ད་ལྟ་ང་ཚོ་ཧྥང་སོ་དང་ཧྥང་སོ་གོ་རི་ཡོ་དང་ཨ་ནི་ནམ་ར་ཏ་ཞུ་མཁན་ཅིག་ཁོ་རང་གཉིས་ཀྱིས་ད་ཅིག་གྲ་སྒྲིག་གནང་སྟེ་དེ་ཁོ་རང་གཉིས་ཀྱི་ཚོགས་པ་ Foundation Against Continuing Terrorism ལབ་ཡས་འདུག་དེའི་འོག་ལ་ཨ་ནི་ད་ལྟ་འགྲེམས་སྟོན་དེ་གོ་སྒྲིག་ཞུས་པ་ཞིག་རེད་ཤག་ལགས། གོང་ས་མཆོག་གིས་ད་ལྟ་ཕ་གིར་ང་ཚོ་གི་Tibet Pavilion དེ་དབུ་འབྱེད་གནང་ཨ་ནི་དེའི་རྗེས་ལ་ཨ་ནི་ང་ཚོ་ད་ལྟ་ཕྱི་དྲིལ་གྱི་འགྲེམས་སྟོན་ཚན་པས་པར་སྐྲུན་ཞུས་པའི་བོད་ཀྱི་རྒྱལ་རབས་ཀྱི་དཔེ་དེབ་ཅིག་ཨ་ནི་ཕ་གིར་མར་ག་ལ་ད་དབུ་འབྱེད་གནང་། ལགས། རྒྱ་ནག་གཞུང་ནས་པེ་ཅིང་དུ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གློད་གྲོལ་ཡོང་བའི་འབོད་སྐུལ་ཞུ་བར་ཕྱིན་པའི་བོད་མི་ཞིག་འཇུ་བཟུང་བཀག་ཉར་བྱས་ཡོད་པ་རེད་འདུག་བརྒྱུད་ལམ་ཁག་ནང་ཐོན་གསལ་ལ་ཟླ་བ་འདིའི་ཕྱི་ཚེས་9་ཉིན་རིན་པོ་ཆེ་མཆོག་གི་སྲིང་མོ་དང་གཞན་ཉག་ཆུ་ཁུལ་ནས་བོད་མི་བཞི་བཅས་རྒྱལ་ས་པེ་ཅིང་དུ་ཕྱིན་ཏེ། འབྲེལ་ཡོད་ལས་ཁུངས་ཁག་ལ་ཡིག་ཆ་བཀྲམ་པ་དང་ཞུ་འབོད་བྱེད་སྐབས་ཉག་ཆུ་རྫོང་གི་ཉེན་རྟོག་པས་ཤེས་རྟོགས་བྱུང་ནས་ཁོང་ལྔ་པོར་རྗེས་འདེད་བྱས་ཏེ་འཛིན་བཟུང་བྱས་ཡོད་པ་རེད་འདུག་དེ་ནས་ཕྱི་ཚེས་20་ཉིན་རིན་པོ་ཆེ་མཆོག་གི་སྲིང་མོ་མ་གཏོགས་གཞན་བོད་མི་བཞི་ཉག་ཆུ་རྫོང་ཀ་ར་ཞེས་པའི་བཙོན་ཁང་དུ་བཀག་ཉར་བྱས་ཡོད་པ་རེད་འདུག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ལ་ཕྱི་ལོ་2002་ཟླ་བ་4་པའི་ནང་རྒྱ་ནག་གཞུང་ནས་རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་གྱི་འགས་གཏོར་དོན་རྐྱེན་ལ་འབྲེལ་བ་ཡོད་པའི་ཉེས་མིང་འོག་ཐོག་མར་སྲོག་ཁྲིམས་དང་དེ་ནས་རྒྱལ་སྤྱིའི་འབོད་སྐུལ་དང་གནོན་ཤུགས་རྐྱེན་པས་ཚེ་བཙོན་བཟོས་ནས་ད་ཆ་མི་ལོ་11་ལྷག་འགྲོ་བཞིན་ཡོད་པ་རེད། ད་བར་རིན་པོ་ཆེ་ཡི་ནང་མི་ཉེ་འབྲེལ་གཙོས་པའི་ཡུལ་མི་ཚོས་རྫོང་དང་ཁུལ་རིམ་པར་རྒྱ་ནག་གཞུང་གི་དྲང་བདེན་མིན་པའི་ཁྲིམས་ཞིབ་ལ་བསྐྱར་བཅོས་ཡོང་བའི་འབོད་སྐུལ་རིམ་པ་ཞུས་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་སང་ཉིན་ཕྱི་ཚེས་31་ནས་ཕྱི་ཟླ་8་པའི་ཚེས་6་བར་རྒྱ་གར་མ་ཧཱ་རཱཤ་ཊྲ་མངའ་སྡེའི་ཁོངས་སུ་གཏོགས་པའི་བན་དྷ་ར་ནོར་རྒྱས་གླིང་དང་། མངའ་སྡེ་ཆ་ཏིས་གར་ཁུལ་གྱི་མན་སྤར་ཕན་བདེ་གླིང་། ཨོ་ཌི་ཤའི་ཕུན་ཚོགས་གླིང་བཅས་བོད་མིའི་གཞིས་ཆགས་ཁག་ལ་གཞུང་འབྲེལ་འཚམས་གཟིགས་སུ་ཕེབས་ཀྱི་ཡོད་པ་རེད། མཛད་རིམ་ལྟར་བྱས་ན་སྲིད་སྐྱོང་མཆོག་སང་ཉིན་སྔ་དྲོར་རྡ་ས་ནས་ཕེབས་ཐོན་གྱིས་རྒྱལ་ས་ལྡི་ལི་བརྒྱུད་ནཱག་པུར་གྲོང་ཁྱེར་ནང་ཕེབས་འབྱོར་གྱིས་ཁུལ་དེར་བོད་དོན་རྒྱབ་སྐྱོར་ཚོགས་པ་དང་གཞན་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་རྒྱུ་རེད་འདུག་དེ་ནས་ནཱག་པུར་གྲོང་ཁྱེར་གྱི་ཉེ་འཁྲིས་སུ་ཆགས་པའི་བན་དྷ་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་དང་། དེ་རྗེས་མན་སྤར་ཕན་བདེ་གླིང་། མཐའ་མར་ཨོ་ཌི་ཤའི་ཕུན་ཚོགས་གླིང་བཅས་སུ་འཚམས་གཟིགས་གནང་ནས་ཕྱི་ཟླ་8་པའི་ཚེས་6་ཉིན་ཕྱིར་རྡ་སར་ཕེབས་འབྱོར་གནང་རྒྱུ་རེད་འདུག་དེ་བཞིན་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཟླ་བ་8་པའི་ཚེས་2་ནས་14་བར་ཡོ་རོབ་ཁུལ་གྱི་རྒྱལ་ཁབ་ཨི་ཊ་ལི་དང་སྦེལ་ཇི་ཡམ། ནེ་དར་ལེནཌ། ཧྥ་རན་སི་བཅས་སུ་གཞུང་དོན་ཕྱོགས་ཕེབས་གནང་གི་ཡོད་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ཞུས་ཟིན་པ་ཡིན། གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བརྩེ་ལྡན་གྱི་ལྟ་མཁན་རྣམ་པ་ཁྱེད་ཅག་གི་སྐུ་ཁམས་བདེ་མོ། བོད་རྒྱལ་ལོ་2140་རབ་བྱུང་17་པའི་ཆུ་སྦྲུལ་ལོའི་བོད་ཟླ་6་པའི་ཚེས་24་དང་སྤྱི་ཟླ་7་པའི་ཚེས་31། རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་གྲ་གཉིས། འབྱུང་འཕྲོད་མེ་ཆུ། ཚེས་ཆ་ཞན་པས་རང་ཉིད་ཀྱི་ཕྱག་ལས་གནང་འདོད་མ་གཏོགས་གཞན་ལས་གཞི་གསར་བ་འགོ་བཙུགས་བྱས་པར་ངན་པ་ཡིན། ཁྱད་པར་དུ་འདི་ཉིན་རང་གི་དངུལ་སྒོར་ཕོན་ཆེན་པོ་སོགས་ཕྱིར་གཏོང་བར་ངན་པ་ཡིན། གཞན་ཡང་འདི་ཉིན་དམག་གི་གནམ་སྒོ་ཁེལ་བས་དམག་དྲང་བ་དང་ཁ་མཆུ་རྩོད་པ་རྒྱག་པ་དང་དེ་བཞིན་དུ་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། ཐུགས་རྗེ་ཆེ།